ལ་འཇུག་པའི་དགོས་པ་ག་རེ་རེད་ཟེར་དུས། སྲིད་རྩེ་ཡི་སས་བསྡུས་ཀྱི་སྤང་བྱ་སྤོང་བའི་ཆེད་དུ་ཡིན་ལ། དེ་འདོད་ལྷ་ཁོ་ནར་བརྟེན་ནས་སྤང་དགོས་པའི་ཕྱིར་རོ། བྱས་ན་སྲིད་རྩེའི་སས་བསྡུས་ཀྱི་སྤང་བྱ་དེ་ག་རེ་རེད། འདོད་ལྷ་གི་མ་གཏོགས། ང་ཚོ་མཛོད་ནང་གནས་ལྔ་པ་ན་རེ་ཡོད་རེད་བ། ལྷག་བཅས་མཐོང་དང་སྒོམ་ཉིད་ཀྱིས། བཟོད་པས་གཞོམ་པའི་སྒོམ་ཁོ་ན། སྲིད་རྩེ་གི་ཉོན་མོངས་དེ་ལ་འཇིག་རྟེན་པའི་སྒོམ་སྤང་ཟེར་བའི་ཉོན་མོངས་ཡོད་མ་རེད། འཇིག་རྟེན་པའི་ལམ་གྱི་སྤང་བྱ་ཡོད་མ་རེད། འོ་དེ་རེད་ད། བྱས་ན་དེ་སྤང་བྱའི་གི་བློ་དེ་ལ་ག་རེ་ཡིན་པའི་ཕྱིར། འདོད་ལྷ་ཡིན་པའི་ཆགས་ཀྱི་ཡོད་རེད། བྱས་ན་དེ་ཡིན་སོང་ཙང་འདོད་ལྷ་ལ་བརྟེན་ནས་སྙོམས་པར་འཇུག་དགོས་རེད་མ་གཏོགས་ལ་ཡ་ཁོ་འཇིག་རྟེན་ལམ་སྙོམས་པར་འཇུག་ཐུབ་ཀྱི་མ་རེད། རྒྱུ་མཚན་ག་རེ་ཟེར་ན། འགོག་པ་ལ་སྙོམས་པར་འཇུག་པ་ནི་སྲིད་རྩེ་གི་ཉོན་མོངས་སྤང་ཕྱིར་དུ་སྙོམས་པར་འཇུག་གི་ཡོད་སོང་ཙང་དེ་སྤང་བྱའི་བློ་དེ་ལ་འདོད་ལྷ་ཡིན་དགོས་རེད། འོ་དེ་བཤད་ཡོང་གི་འདུག་འོ་དེ་བྱས། བྱས་ན་འདི་ཡིན་དུས་ག་ལ་ད་ལྟ་འདི་ཁ་ཐོག་ལ་ད་གིན་ང་ཚོ་ག་རེ་ལབ་སོང་། གསེར་ཕྲེང་གཞུང་ཚོམས་བྱས་ན། སངས་རྒྱས་འཕགས་པའི་རྒྱུད་ལ་འགོག་སྙོམས་མེད་པ། ད་སྤྱི་དོན་མཐའ་དཔྱོད་ནང་བྱེད་ཀྱི་ཡིན་ན་འགོག་སྙོམས་ཡོད་པ། མདོར་བསྟན་འགོག་སྙོམས་མེད། འགོག་སྙོམས་ཡོད་ཟེར་ལབ་དགོས་འདྲ་ཅིག་འདུག་བ། འགྲོ་སྟངས་འདྲ་ཅིག་དེ། ཡ་དེ་ཅིག་ཤ་ལས་མ་ཡིན་ལོག་ཞུ་ད། ད་ལྔ་པ་ག་རེ་ཡིན་པ་ལྔ་པ། འདུ་ཤེས་དང་ཡིད་ལ་བྱེད་པ། འོ་འདུ་ཤེས་དང་ཡིད་ལ་བྱེད་པ། ག་འདྲ་སེ་ཐོག་ནས་སྙོམས་པར་འཇུག་གི་རེད་ཟེར་ན། ཕྱི་མོ་ལུས་མངོན་བྱེད་ལྟ་བུ་ཡི་མཚུངས་ལྡན་རགས་པ་བཅུ་ནི། བྱས་ན། ཕྱི་མོ་ལུས་མངོན་བྱེད་འགོག་པ་ལ་སྙོམས་པར་འཇུག་པ་ག་རེ་ཟེར་ན། མཚུངས་ལྡན་རགས་པ་སླེབས་ཡོང་དུས་སྒང་ལ་ཡ། ང་ཚོ་ཚོར་བ་ང་ཚོ་མ་སྐྱིད་པ་ཡོང་གི་རེད་གོ། སྐྱོ་བ་སྐྱོ་བ་ཡོང་གི་རེད། བྱས་ན་དེ་སྐྱོ་བ་དེ་ལ་ག་རེ་ཟེར། རགས་པ་དེ་ལ་ཨ་ནི་ག་རེ་ཟེར། མི་འདོད་པའི་རྣམ་འགྱུར་ཟེར་ན་ཡང་མི་འདོད། མི་འདོད་པ་བྱུང་ནས་སྐྱོ་ནས་ཨ་ནི་ག་རེ་ཟེར། དེ་ཞི་ཡག་གི་ཆེད་དུ་འགོག་པ་ལ་སྙོམས་པར་འཇུག་གི་ཡོད་རེད། བྱས་ན། འོ་ན་ཕྱི་མོ་ལུས་མངོན་བྱེད་ལྟ་བུའི་མཚུངས་ལྡན་རགས་པ་བཅུ་ནི། དེ་ཞི་བར་འདོད་པའི་འདུ་ཤེས་ལ་སྙོམས་པར་འཇུག་པའི་ཕྱིར་དུ་ཀུན་ལྡན་ལས། ཨ་ནི་ག་རེ་ཟེར། ཞི་བར་གནས་པའི་འདུ་ཤེས་སྔོན་དུ་བཏང་བའི་ཡིད་ལ་བྱེད་པ། བྱས་ན་ཞི་བར་གནས་པའི་འདུ་ཤེས་ཟེར་དུས་མཚུངས་ལྡན་རགས་པ་ལ་ཡང་སྐྱོ་བ་ཡིན་སོང་ཙང་དེ་ཞི་ཡག་གི་ཆེད་དུ་ག་རེ་ཟེར་སོང་། འོ། འགོག་པ་ལ་སྙོམས་པར་འཇུག་གི་ཡོད་རེད། ཞེས་གསུངས་སོ། ད་དྲུག་པ་ག་རེ་ཡིན་པ། དྲུག་པ་དེ་དགག་བྱ་གང་འགོག་འོ་དགག་བྱ་གང་འགོག་པ། ད་འགོག་སྙོམས་ཟེར་དུས་སྒང་ལ་ཡ། དགག་བྱ་ག་རེ་འགོག་པ་གང་འགོག་པ་རེད་ཟེར་དུས། ད་དགག་བྱ་གང་འགོག་པ་དེ་ལ་ཡ་ཀུན་གཞི་ཉོན་ཡིད་འདོད་པའི་ལུགས་ཀྱིས་དགག་བྱ་གང་འགོག་ཚུལ་གཅིག་དང་། ཀུན་གཞི་ཉོན་ཡིད་མི་འདོད་པའི་ལུགས་ཀྱིས་དགག་བྱ་གང་འགོག་ཚུལ་མི་འདྲ་གཉིས་ཡོང་གི་འདུག་བ། ཀུན་གཞི་ཉོན་ཡིད་འདོད་པའི་ལུགས་ཟེར་དུས་ཐོགས་མེད་སྐུ་མཆེད་ཀྱི་ལུགས་དེ་བྱས། ཀུན་གཞི་ཉོན་ཡིད་མི་འདོད་པའི་ལུགས་ཟེར་དུས་འཕགས་སེང་གཉིས་ཀྱི་ལུགས་དེ་རེད་བ། འདུག་སེ། ད་དང་པོ་ག་རེ་རེད། ཀུན་གཞི་ཉོན་ཡིད་འདོད་པའི་ལུགས་ཀྱིས་དགག་བྱ་གང་འགོག་པ་རེད་ཟེར་ན། འགོག་སྙོམས་ལ་སྙོམས་པར་འཇུག་པའི་གང་ཟག་ཀུན་གཞི་འདོད་པའི་གནད་ཀྱིས་བརྟན་པ་མེད་པ། ད་ཀུན་གཞི་ཟེར་མཁན་དེ་ང་ཚོ་བརྟན་པ་ཅིག་ལ་བཞག་དགོས་ཀྱི་ཡོད་བ། འོ་འདུག་སེ་ནི། ད་ཀུན་ཁྱད་ཆོས་བཤད་ཧ་གོ་གི་རེད་བ། བྱས་ཙང་བརྟན་པ་མེད་པའི་རྣམ་ཤེས་ཚོགས་དྲུག་འཁོར་དང་བཅས་པ་དེ་འགོག་གི་ཡོད་རེད་ཟེར་ད། ད་ཡང་བརྟན་པ་ནང་ལོགས་ལ་ཡང་བརྟན་པ་དེ་ལ་ཀུན་གཞི་དང་ཉོན་ཡིད་གཉིས་ཀྱི་ནང་ལོགས་ཡང་ཉོན་ཡིད་ཡང་འགོག་གི་རེད། བྱས་ཙང་འདུ་ཤེས་མེད་པ་དང་། འདུ་ཤེས་མེད་སྙོམས་འཇུག་དང་འགོག་སྙོམས་གཉིས་ཀྱི་བར་ལ་ཡང་ཉོན་ཡིད་འགོག་མི་འགོག་གི་ཁྱད་པར་ཞིག་ཡོད། ཀུན་གཞི་མ་འགོག་པ་གཞིར་བཞག་བྱས། ད་ཉོན་ཡིད་འགོག་པའི་སྙོམས་པར་འཇུག་པའི་སྐབས་སུ་ལ་ཉོན་ཡིད་འགོག་པ་བྱས། བྱས་བརྟན་པ་ཉོན་ཡིད་ཡོད་ན་ཡང་ག་རེ་འགོག་པ་བྱས། འདུ་ཤེས་མེད་པའི་སྙོམས་འཇུག་སྐབས་སུ་ལ་བརྟན་པ་ཉོན་ཡིད་དེ་མི་འགོག་པ་བྱས། ཕལ་ཆེར་དེ་ཁྱད་པར་ཡིན་དྲན་སོང་། ཨ་ན་འདུག་སེ། བརྟན་པ་ཀུན་གཞི་ཉོན་ཡིད་གཉིས་ཀྱི་ནང་ནས་ཉོན་ཡིད་འགོག་ཀྱང་ཀུན་གཞི་མི་འགོག་པའི་ཕྱིར་ཏེ། ཀུན་ལྡན་ལས། སེམས་དང་སེམས་ལས་བྱུང་བ་བརྟན་པ་མེད་པ་རྣམས་དང་། རྣམ་ཤེས་ཚོགས་དྲུག་བྱས། བརྟན་པ་དེ་དག་ལས་ཀྱང་ཁ་ཅིག་འགོག་པ་ལ། བྱས་ན་ཁ་ཅིག་ག་རེ། བརྟན་པ་གཉིས་ཡོད་རེད་བ། ཀུན་གཞི་དང་ཉོན་ཡིད་གཉིས་ཀྱི་ནང་ལོགས་ལ་ཡང་ཁ་ཅིག་དེ་ག་རེ། ཁ་ཅིག་ཟེར་དུས། ད་ང་ཚོ་ཁ་ཅིག་ཟེར་དུས་དེ་ར་དེ་རོ། ཁ་ཤས་ཅིག་འགོག་གི་རེད། ཁ་ཤས་ག་རེ། ཉོན་ཡིད་དེ་འགོག་གི་རེད། འགོག་ལ། བྱས་ན་འགོག་པ་ལ་འགོག་པ་ལ་སྙོམས་པར་འཇུག་པ་ཞེས་གདགས་སོ། ཟེར་ད། ཞེས་གསུངས། ད་ལྟ་ཀུན་བཏུས་ཀྱི་ནང་ལ་གདགས་སོ་ཟེར་ཡོད་ཀྱི། གདགས་ཞེས་པ་ནི་འགོག་སྙོམས་བཏགས་ཡོད་དུ་བསྟན་པ་ཡིན་ཏེ། སྔར་བཤད་པའི་ལྡན་མིན་འདུ་བྱེད་ལ་བརྟེན་ནས་བཏགས་པའི་ཕྱིར་རོ། ཁྱེད་རང་འདི་ལ་ཡང་། སྔ་མ་ཡིག་ཆ་རྙིང་པ་དེ་ནང་ལ་ཡང་། གདགས་ཞེས་པ་ནི་ཀུན་གཞི་བཏགས་ཡོད་དུ་བསྟན་པ་ཡིན་ཏེ། སྔར་བཤད་པ་ལྟར་ལྡན་མིན་འདུ་བྱེད་ལ་བརྟེན་ནས་བཏགས་པའི་ཕྱིར། འདི་འདྲ་གསུང་གི་ཡོད་ཟེར་གྱི་འདུག་སྤྱིར་བཏང་ང་ཚོ་དེ་ལ་ཡང་རྒྱུ་མཚན་ཅིག་ཡོང་གི་འདུག་ད་ལྟ་ང་ཚོ་ཐོགས་མེད་སྐུ་མཆེད་ཀྱི་ལུགས་ཡིན་དུས་ཐོགས་མེད་སྐུ་མཆེད་ཀྱི་ལུགས་ལ་ག་རེ། རྫས་སུ་གྲུབ་ན་རྫས་ཡོད་ཡིན་པས་ཁྱབ་པ་དེ་རེད། རེད། ཐོགས་མེད་སྐུ་མཆེད་ལུགས་ལ་ག་རེ། རྫས་སུ་གྲུབ་ན་ རྫས་ཡོད་ཡིན་པས་ཁྱབ་པ། དེ་དེ་ཡིན་དུས་ཀུན་གཞི་དེ་ག་རེ་བཞག་དགོས་རེད། རྫས་ཡོད་མ་གཏོགས་བཏགས་ཡོད་བཞག་འགྲིག་གི་མ་རེད། བྱས་དེ་ཡིན་དུས་བདག་ཞེས་པ་དེ་འགོག་སྙོམས་བཏགས་ཡོད་དུ་བསྟན་པ་ཡིན་ཏེ་ཟེར་མ་གཏོགས་ཀུན་གཞི་བཏགས་ཡོད་བསྟན་པ་ཡིན་ན་འགྲིག་གི་འདུག་མི་འགྲིག་སྟེ། ཐོགས་མེད་སྐུ་མཆེད་ཀྱི་ལུགས་ལ་ཀུན་གཞི་དེ་རྫས་ཡོད་རེད་མ་གཏོགས་བཏགས་ཡོད་མ་ཡིན་པའི་ཕྱིར། ང་ཚོ་ལེགས་བཤད་སྙིང་པོ་ན་ཡོད་རེད་བ། ཀུན་གཞི་བག་ཆགས་ལྟ་བུ་བཏགས་ཡོད་ཡིན་གྱི། རྟོག་པས་བཏགས་པའི་བཏགས་ཡོད་དེ་ནི་མི་འགལ་ལོ་ཟེར་ལབ་རེད། འོ་དེ། ཨ་ནི་ཀུན་གཞི་ལྟ་བུ་རྫས་ཡོད་ཡིན་ས་རེད། ང་ཚོ་དེ་དབུ་མ་ལ་འཁྲུལ་བ་ལ་ཚད་མ་ནང་ལ་གང་ཟག་དང་ག་རེ་ཟེར། ཀུན་གཞི་བག་ཆགས་སྙིང་པོ་དེ་ག་རེ་བཏགས་ཡོད་ཅེས། ཨ་ནི་ཀུན་གཞི་དེ་ག་རེ་བཞག་དགོས་རེད། རྫས་ཡོད་བཞག་དགོས་རེད། འོ་དེ། དེ་འདི་ཡིན་དུས། དེ་ལས་ད་ཕྱིས་སུ་ཞེས་དེ་མ་འགྲིག་ནས་བདག་ཞེས་པ་ཡིན་ནོ་ཟེར་ན་མི་ད་དེ་གང་ཅི་ཅི་བཅོས་ནས་བདག་ཞེས་པ་ནི་འགོག་སྙོམས་བཏགས་ཡོད་བསྟན་པ་ཡིན་ཏེ་ལབ་དགོས་རེད། ད་གིན་ལབ་པ་དེ་རེད་བ། སེམས་དང་སེམས་བྱུང་ལས་བརྟེན་པ་བྱས་ན་འགོག་སྙོམས་ཟེར་ག་རེ་འགོག་པ་རེད། ད་གིན་ཀུན་བཏུས་ཀྱི་ཚིག་ནི་མར་རྒྱག་འོང་དུས་སེམས་དང་སེམས་ལས་བྱུང་བའི་བརྟེན་པ་མེད་པ་རྣམས་དང་ཟེར་ཏེ། བརྟེན་པ་མེད་པའི་རྣམ་ཤེས་ཚོགས་དྲུག་བྱས། བརྟེན་པ་དེ་དག་ལས་ཀྱང་ཁ་ཅིག་འགོག་ལ་ཟེར་ཏེ་བརྟེན་པ་གི་ནང་ལ་ཀུན་གཞི་ཉོན་ཡིད་ནང་ནས་ཉོན་ཡིད་འགོག་གི་རེད། བྱས་ན་ཀུན་གཞི་འགོག་གི་མ་རེད། བྱས་ན་ཁ་ཅིག་འགོག་པ་ལ་འགོག་པའི་སྙོམས་པར་འཇུག་པ་ཞེས་གདགས་སོ་ཟེར་ནས་འགོག་སྙོམས་བཏགས་པ་རེད་ཟེར་གི་རེད། བྱས་ན་བདག་ཞེས་པ་ནི་འགོག་སྙོམས་བཏགས་ཡོད་དུ་བསྟན་པ་ཡིན་ཏེ། བྱས་ན་བདག་ཟེར་བའི་སྐབས་ལ་ཡང་ག་ཟེར། རང་རྐྱ་ཐུབ་པའི་རྫས་ཡོད་ལ་ཡང་མཚན་གཞི། ད་ང་ཚོ་གྲུབ་མཐའ་འོག་མ་མན་ཆད་ག་རེ་རེད། རང་རྒྱུད་པ་མན་ཆད་ཀྱིས་བཏགས་ཡོད་ཡིན་ན་ཨ་ནི་གདགས་གཞི་དེ་ལ་རང་རྐྱ་ཐུབ་པའི་རྫས་ཡོད་རེ་རེ་བཞག་དགོས་ཀྱི་རེད། བྱས་ན་ང་ཚོ་དགོངས་པ་རབ་གསལ་ནང་ལོགས་ལ་ཡང་འདིར་ཕ་རོལ་པོའི་བཏགས་ཡོད་ཀྱི་དངོས་པོ་ན་རང་རྐྱ་ཐུབ་པའི་ཨ་ནི་ག་རྫས་ཡོད་ཀྱི་གདགས་གཞི་ཡོད་པ་ལ་བརྟེན་ནས་ཨ་ནི་འདོགས་པ་ལབ་དགོས་ཀྱི་རེད། བྱས་ན་འདི་ཡིན་དུས་བཏགས་ཡོད་ཡིན་ན་ག་རེ་རེད། གདགས་གཞི་དེ་ལ་ཡང་རང་རྐྱ་ཐུབ་པའི་རྫས་ཡོད་རེ་རེ་བཞག་དགོས་ཀྱི་རེད། དེ་རང་རྒྱུད་པ་མན་ཆད་ལབ་དགོས་རེད། དེ་ལྟ་དེ་བཙལ་ནས་འཇུག་དགོས་རེད། བྱས་ན་དེ་ཡིན་དུས་འོ་ན་ག་རེ་ལ་བཏགས་པ་རེད་ཟེར་དུས་ག་ལ་ཧཱ་ཞེས་པའི་ལྡན་མིན་འདུ་བྱེད་ལ་བརྟེན་ནས་བཏགས་པའི་ཕྱིར་རོ། ཧཱ་ཞེས་པའི་ལྡན་མིན་འདུ་བྱེད་ཟེར་དུས་ད་ད་གིན་ལབ་པ་ནང་བཞིན་བྱས་ནས། དགག་གཞི་ཡི་རྣམ་ཤེས་ཀྱི་སྟེང་དུ་དགག་བྱ་ཚོགས་དྲུག་རགས་པ་འཁོར་བཅས་བཀག་པས་བྱས་ན། དེ་འདྲ་ཅིག་ལ་བཏགས་པ་རེད་ཟེར་ལྡན་མིན་འདུ་བྱེད་ཅིག་ལ་བཏགས་པ་རེད་ཟེར་གྱི་རེད། བྱས་ན་དེ་ཡིན་དུས། འགོག་སྙོམས་ཟེར་དུས་ག་ལ་ཡང་ག་རེ་ལ་བཏགས་པ་རེད་ཟེར་ནས་བྱས་ན་དགག་གཞི་རྣམ་ཤེས་དགག་བྱ་ཚོགས་དོན་རགས་པ་འཁོར་བཅས་བཀག་པའི་ལྡན་མིན་འདུ་བྱེད་ཅིག་ལ་བཏགས་པ་ལབ་རྒྱུ་ཡིན་པར་ཐལ། ཡིན་ན་དེ་རྫས་ཡོད་ཡིན་པར་ཐལ། རེད་བ། ཁོ་ཡིན་པར་ཐལ། བཏགས་ཡོད་ཀྱི་གདགས་གཞི་དེ་ལ་རང་རྐྱ་ཐུབ་པའི་རྫས་ཡོད་བཞག་དགོས་པ་ལ་དེ་བཞག་པ་རེད། ག་རེ་ལ་བཏགས་པ་རེད་ཟེར་ཏེ་ཧཱ་ཞེས་པའི་ལྡན་མིན་འདུ་བྱེད་དེ་བཏགས་པའི་ཕྱིར་རོ་ཟེར་རེད། དེ་ཡིན་ན་ཧཱ་ཞེས་པའི་ལྡན་མིན་འདུ་བྱེད་དེ་ག་རེ་རེད། ཀུན་གཞིའི་མཚན་ཉིད་དེ་རེད། འགོག་སྙོམས་ཀྱི་མཚན་ཉིད་དེ་རེད་བ། དགག་གཞིའི་རྣམ་ཤེས་དང་དགག་བྱ་ཚོགས་དོན་རགས་པ་འཁོར་བཅས་བཀག་པའི་ཨ་ནི་ལྡན་མིན་འདུ་བྱེད་ཅིག་ལ་ཡང་བཏགས་པ་རེད་ཟེར་བ་རེད། དེ་བཏགས་ཡོད་འགོག་སྙོམས་དེ་གང་ལ་བཏགས་པའི་གདགས་གཞི་དེ། དེ་བཞག་པ་ཡིན་པར་ཐལ། དེ་ཡིན་ན་དེ་བཏགས་ཡོད་དེ་རྫས་ཡོད་བཞག་པ་ཡིན་པར་ཐལ། རེད་བ། མ་ཡིན་བཞག་པ་དེ་བཏགས་ཡོད་ཡིན་པའི་ཕྱིར། འགོག་སྙོམས་ཡིན་པའི་ཕྱིར། ཨ་ནི་འདུག་ཟིན། དོགས་གཅོད་གནང་བསྡད་ཀྱི་འདུག་ཡ་དེ་གཅིག་བྱས། ད་གཉིས་པ་ཀུན་གཞི་མི་འདོད་པའི་ལུགས་ཀྱི་དགག་བྱ་གང་འགོག་པ། ཀུན་གཞི་མི་འདོད་པ་ད་གིན་ག་རེ་ལབ་སོང་། འཕགས་སེང་གཉིས་དེ་ཡིན་པ། འཕགས་སེང་གཉིས་ཀྱི་ལུགས་ལ་ཨ་ནི་དགག་བྱ་གང་འགོག་པ་རེད་ཟེར་ན། ད་རྣམ་ཤེས་ཚོགས་དྲུག་རགས་པ་འཁོར་བཅས་བཀག་གི། འགོག་གི། ཚོགས་དྲུག་ཕྲ་མོ་མི་འགོག་པའི་ཕྱིར་ཏེ། དེ་བཀག་ན། ཚོགས་དྲུག་ཕྲ་མོ་དེ་བཀག་པ་ཡིན་ན་ཀུན་གཞི་ནི་ཁས་མི་ལེན་པས། ད་ཡིད་ཤེས་རགས་པ་དང་ཕྲ་མོ་གཉིས་ཀ་ཚང་མ་བཀག་བཞག་ན་ཡིད་ཤེས་མེད་མཁན་ཆགས་ཚར་སོང་། ཡིད་ཤེས་མེད་མཁན་ཆགས་སོང་ན་ཡིད་ཤེས་རྒྱུན་ཆད་པར་འགྱུར་བའི་ཕྱིར། ཞེས་དང་ཀུན་གཞི་ཉོན་ཡིད་གཉིས་ནི་ལང་ཀར་གཤེགས་པའི་མདོ་སོགས་ལས་གསུངས་ཤིང་། དེའི་རྗེས་སུ་འབྲངས་ནས་རྗེ་བཙུན་བྱམས་མགོན་གྱིས། ད་རྗེ་བཙུན་བྱམས་མགོན་རྗེ་བཙུན་བྱམས་མགོན་ལབ་དགོས་རེད། འབྱེད་རྣམ་གཉིས་དང་རྒྱན་ལས་གསུངས་པ་བཞིན་དུ་ཐོགས་མེད་སྐུ་མཆེད་ཀྱིས་ཀྱང་བཤད། ཡང་ད་ང་ཚོ་འཕགས་སེང་གཉིས་ལུགས་ལ་འཕགས་སེང་གཉིས་ལུགས་ལ་ག་ལ་སུ་ཡ། མ་ད། དགག་བྱ་བཀག་ཡ་དེ་དགག་བྱ་ག་རེ་བཞག་སོང་། ཚོགས་དྲུག་བཀག་གི་མ་རེད། ད་དེ་ལ་ཡང་ཀུན་གཞི་འདོད་པའི་ལུགས་དང་མི་འདྲ་བ་བྱས་ནས་ཚོགས་དྲུག་དེ་ལ་ཕྲ་རགས་གཉིས་ཕྱེ་ནས་ཚོགས་དྲུག་རགས་པ་འཁོར་བཅས་བཀག་ཚོགས་དྲུག་ཕྲ་མོ་དེ་བཀག་གི་རེད་པས་ཟེར་ན། ཨོ་དེ་ཁྱབ་པ་ཤེས་དགོས་རེད། ཀུན་གཞི་འདོད་པའི་ལུགས་ལ་ཡང་ཚོགས་དྲུག་ཕྲ་རགས་སྐད་ཆ་བཤད་དགོས་མི་འདུག་བ། ཚོགས་དྲུག་དེ་བཀག་བརྟེན་པ་མ་ཡིན་གྱི་ཞེས་ཚོགས་དྲུག་དེ་ལ་བརྟེན་པ་མ་ཡིན་པའི་ཕྱིར་རོ། བརྟེན་པ་མ་ཡིན་པའི་ཚོགས་དྲུག་དེ་བཀག་བརྟེན་པ་གི་ནང་ལོགས་ལ་ཡང་ཉོན་ཡིད་དང་བཅས་པ་བཀག་གི་རེད་ས་རེད། ད་ ཀུན་གཞི་ཁས་མི་ལེན་མཁན་གྱི། འཕགས་སེང་གཉིས་ཀྱི་ལུགས་ལ་ཡ་ད་དགག་བྱ་གང་འགོག་པ་རེད་ཟེར་དུས། ད་གིན་ཚོགས་དྲུག་རགས་པ། ཚོགས་དྲུག་རགས་པ་སྐད་ཆ་མ་རྣམ་ཤེས་ཚོགས་དྲུག་བཀག་པ་ཡིན་ལབ་ན་འགྲིག་གི་འདུག་བསྟན་པ་མ་ཡིན་རྣམ་ཤེས་ཚོགས་དྲུག་བཀག་པ་ཡིན་ཟེར་ན་འགྲིག་གི་མི་འདུག་བ། ད་འོ་ན་ག་ལབ་རེད་ཟེར་ན་ཚོགས་དྲུག་ཕྲ་རགས་གཉིས་ཕྱེ་ནས་ཚོགས་དྲུག་རགས་པ་ཁོ་གཅིག་བཀག་གི་འགོག་གི་ཚོགས་དྲུག་ཕྲ་མོ་དེ་འགོག་གི་མ་རེད། དེ་བཤད་ཡོང་གི་འདུག་ད་འོ་ན་ཚོགས་དྲུག་ཕྲ་མོ་ཟེར་དུས་ག་ལ་ཡ། རྣམ་ཤེས་ཕྲ་རགས་ཟེར་ཁྱབ་པ་ཁས་ཞུས་སོང་། ད་ཟེར་བཏང་ད་འདི་ག་ད་ཟེར་བཏང་པ་ཡིན་ན་རྣམ་ཤེས་ཕྲ་རགས་ཀྱི་དོན་ག་རེ་བྱ། བྱས་ན་འདི་ག་དུ་ལ་མཐའ་དཔྱོད་ནང་ལ་བྱས་ན་ཀུན་རྫོབ་ཡུལ་དངོས་ཡུལ་དུ་བྱས་པའི་གི་རྣམ་ཤེས་དེ་ལ་རྣམ་ཤེས་རགས་པ་དང་དོན་དམ་དངོས་ཡུལ་དུ་བྱས་པའི་གི་རྣམ་ཤེས་དེ་ལ་རྣམ་ཤེས་ཕྲ་མོ་འབྱུང་མཁན་འདུག་ཨ། དེ་བཞག་ཡིན་པ་དང་། དེ་ཡིན་ན་ནི་འགོག་པ་ལ་སྙོམས་པར་འཇུག་པའི་བློ་ཡིན་ན་དོན་དམ་དངོས་ཡུལ་དུ་བྱས་པའི་བློ་ཡིན་མི་ཆགས་དང་། གང་ཟག་དེ་ལ་སེ་གོལ་དང་འགོག་པ་ལ་སྙོམས་པར་འཇུག་པའི་གང་ཟག་ཡིན་ན་ཆོས་དོན་དམ་དངོས་ཡུལ་སྟོང་ཉིད་དངོས་ཡུལ་དུ་བྱས་པའི་ཆགས་དང་། བྱས་ན་ཕྱིར་མི་འོང་ལུས་མངོན་བྱེད་དང་ད་གིན་ང་ཚོ་འགོག་པ་ལ་སྙོམས་པར་འཇུག་ག་རེ་བྱ་ཡིན་པ། ཕྱིར་མི་འོང་ལུས་མངོན་བྱེད་དང་གཉིས་ཀ་བྱེད་ལས་རྣམ་པར་གྲོལ་བའི་དགྲ་བཅོམ་པ་ཆོས་ཅན། ཁྱོད་འགོག་པ་ལ་སྙོམས་པར་འཇུག་པ་དེའི་ཚེ་ན། ཡ་ད་སུ་བཏང་པ་ཡིན་ན་ཚོགས་དྲུག་རགས་པ་འཁོར་བཅས་འགོག་པ་ཡིན་པར་ཐལ། ཚོགས་དྲུག་རགས་པ་མེད་པར་ཐལ། མེད་ཟེར་ན་ཡོད་པར་ཐལ། ཀུན་རྫོབ་ཡུལ་དུ་བྱས་པའི་ཀུན་རྫོབ་དངོས་ཡུལ་དུ་བྱས་པའི་རྣམ་ཤེས་ཡོད་པའི་ཕྱིར། དེ་རུ། ཀུན་རྫོབ་དངོས་ཡུལ་དུ་བྱས་པའི་རྣམ་ཤེས་མེད་ན་ཅི་ལ་དེ་མེད་པ་ཡིན་ན་དེའི་རྒྱུད་ལ་རྣམ་ཤེས་དེ་ཡེ་ཤེས་ཕྲ་མོ་དེ་དོན་དམ་དངོས་ཡུལ་དུ་བྱས་པའི་བློ་ཅིག་བཞག་པ་ཡིན་པར་ཐལ། ཡང་ན་སྟོང་ཉིད་དངོས་ཡུལ་དུ་བྱས་པ་བློ་ཅིག་བཞག་པ་ཡིན་པར་ཐལ། འོ་ད་ཅི་དེ་གཏོང་བ་དང་། བྱས་ཙང་ད་འོ་ན་འགོག་པ་ལ་སྙོམས་པར་འཇུག་པའི་གང་ཟག་ཡིན་ན་སྟོང་ཉིད་རྟོགས་པའི་གང་ཟག་ཡིན་པས་ཁྱབ་པ་དང་། སྟོང་ཉིད་ལ་སྙོམས་པར་འཇུག་པའི་གང་ཟག་ཡིན་པས་ཁྱབ་པ་དང་། འོ་དེ། དེ་ཕྱིར་ད་སྐད་ཅིག་སྐད་ཅིག་ལ་ནི་འགོག་པར་འགྱུར་ཞེས་ཟེར་སྐྱེ་བ་ཆགས་འགྲོ་མཁན་འདྲ་ཡིན་འདུག་བ། ཐལ་འགྱུར་བ་གི་ཐུན་མོང་མ་ཡིན་པའི་འགོག་སྙོམས་དང་འབྲེལ་སྐྱེ་བ་ཆགས། ཐལ་འགྱུར་ཐུན་མོང་མ་ཡིན་པའི་འགོག་སྙོམས་ཟེར་དུས་སྟོང་པ་ཉིད་ལ་སྙོམས་པར་འཇུག་པའི་གི་ཤེས་རབ་ཕར་ཉེ་རིང་ཆད་ལ་བ་རྟོགས་པའི་གི་སྟོང་ཉིད་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་ཅན་ལ་འགོག་སྙོམས་ཟེར་གྱི་ཡོད་རེད། དེ་ཅི་ཡོང་དུས་སྟོང་པ་ཉིད་ལ་སྙོམས་པར་འཇུག་པ་ལ་བཞག་དགོས་ཀྱི་རེད། དེ་འདི་ལས་རྟགས་གསལ་གཏོང་དགོས་རེད། དེ་ནས་ཚོགས་དྲུག་རགས་པ། རྣམ་ཤེས་རགས་པ་ཕྲ་རགས་ཀྱི་ཁྱད་པར་ག་རེ་བཞག་ཟེར། ཡ།